རྒྱ་གར་གཞུང་གིས་ཡུལ་དེའི་བྱང་ཤར་མཐའ་མཚམས་ས་ཁུལ་ཨ་རུ་ན་ཅལ་གྱི་ས་གནས་བྱེ་མ་ཐང་ཁུལ་ལ་གཞུང་ལམ་གསར་རྒྱག་བྱེད་རྒྱུ་དང་། དེ་མིན་གྱི་ཞི་བའི་རྨང་གཞི་འཛུགས་སྐྲུན་གྱི་ལས་འཆར་མང་པོ་ཞིག་གཉེར་བཞིན་ཡོད་པ་དང་། ས་གནས་དེར་རྒྱ་ནག་གཞུང་གིས་བདག་དབང་ཡོད་ལུགས་ནན་བརྗོད་བྱེད་རྒྱུར། ཟླ་བ་སྔོན་མ་རྒྱ་ནག་གཞུང་གིས་ས་གནས་དེ་མིང་བསྒྱུར་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་ས་གནས་ཕྱེད་ཀ་ཙམ་ལ་བདག་དབང་ཡོད་ལུགས་རྩོད་གླེང་བྱེད་ཀྱི་ཡོད་པ་དང་། ས་གནས་དེ་ཁུལ་ལ་བོད་ཀྱི་ལྷོ་ཁུལ་ཞེས་ཀྱང་བེད་སྤྱོད་བྱེད་ཀྱི་ཡོད་པ་རེད། 1962ལོར་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་ས་ཁྱོན་སྨི་ལེ་2200ཙམ་གྱི་མཐའ་མཚམས་ཁུལ་ལ་དམག་འཐབ་བྱེད་ཀྱི་ཡོད་པ་དང་། དེང་སྐབས་ཡིན་ན་ཡང་རྒྱལ་ཁབ་གཉིས་ཀྱི་མཐའ་སྲུང་དམག་མི་བར་ས་གནས་དེ་ཁུལ་ལ་ཡང་ཡང་འཁྲུག་འཛིང་བྱུང་གི་ཡོད་པ་རེད། དེང་སྐབས་རྒྱལ་ཁབ་གཉིས་ཀྱིས་གོང་ཞུས་མཐའ་མཚམས་ཁུལ་ལ་འཛུགས་སྐྲུན་ཡར་རྒྱས་ཀྱི་ལས་དོན་མང་པོ་ཞིག་ལག་བསྟར་བྱས་ཏེ། རྒྱལ་ཁབ་སོ་སོའི་མངའ་ཁོངས་བདག་དབང་སྲ་བརྟན་བཟོ་ཐབས་བྱེད་ཀྱི་ཡོད་པ་རེད། ཟླ་བ་བཞི་པའི་ནང་ལ་རྒྱ་ནག་གཞུང་གིས་བྱེ་མ་ཐང་ཞེས་པའི་ས་གནས་དེ་དང་། དེ་མིན་ཨ་རུ་ན་ཅལ་གྱི་ས་གནས་གཞན་10འི་མིང་བརྗེ་བསྒྱུར་བྱས་པར་རྒྱ་གར་གཞུང་གིས་མི་འདོད་པ་ཆེན་པོ་བྱས་ཡོད་པ་རེད། དཔེར་ན། རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨ་རིན་དམ་བག་ཅི་གིས་བཤད་དོན་ལ། མངའ་སྡེ་དེ་རྒྱ་གར་གྱི་ཆ་ཤས་ཁ་བྲལ་ཐབས་མེད་པ་ཞིག་ཡིན་པ་དང་། མངའ་སྡེ་དེ་ས་གནས་མིང་བརྗེ་བསྒྱུར་བྱས་པ་དེས་ས་གནས་ཀྱི་དངོས་ཡོད་གནས་སྟངས་ལ་འགྱུར་བ་གང་ཡང་འགྲོ་གི་མ་རེད་ཅེས་ནན་བརྗོད་བྱས་ཡོད་པ་རེད། བྱེ་མ་ཐང་ཞེས་པའི་ས་གནས་དེ་རྒྱལ་ཁབ་གཉིས་ཀྱི་ས་མཚམས་ནས་རྒྱང་ཐག་ཀི་ལོ་མི་ཊར་ཁ་ཤས་སར་ཆགས་ཡོད་དུས། 1962ལོའི་དམག་འཐབ་སྐབས་སུ་བཅིངས་འགྲོལ་དམག་གིས་བྱེ་མ་ཐང་དང་རྟ་དབང་གཉིས་ཀ་དུས་ཡུན་ཐུང་ཐུང་རིང་བཙན་བཟུང་བྱས་ཡོད་པ་རེད། ས་གནས་ཀྱི་རྒྱ་གར་གཞུང་གི་དམག་དོན་བཀོད་འདོམས་པ་དེ་བྷི་རི་གེ་ཌི་ཡར་ཨེན་ཨེམ་བན་ཌི་གྷི་རི་ཡིན་པ་དང་། ཁོང་ནི་རྟ་དབང་ཁུལ་གྱི་དམག་མི་སྟོང་ཚོ་མང་པོའི་དམག་དོན་བཀོད་འདོམས་པ་དེ་ཡང་ཆགས་ཡོད་པ་རེད། སྔ་ལོའི་ཟླ་བ་12པའི་ནང་ཁོང་གིས་འགོ་ཁྲིད་པའི་དམག་མི་བརྒྱ་ཕྲག་ཁ་ཤས་དང་བཅིངས་འགྲོལ་དམག་མི་བར་མཐའ་མཚམས་ཁུལ་ལ་རྙོག་ཟིང་བྱུང་ཡོད་པ་རེད། Changing the name for this thing, it doesn't change the ground realities here. རྒྱ་ནག་གིས་ས་གནས་ཀྱི་མིང་བརྗེ་བསྒྱུར་བྱས་པ་གསལ་བསྒྲགས་བྱས་པ་དེས་དངོས་ཡོད་གནས་སྟངས་ལ་འགྱུར་བ་གང་ཡང་འགྲོ་གི་མ་རེད་ཅེས་ཁོང་གིས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཏེ་རྒྱ་ནག་གིས་མཐའ་མཚམས་ཁུལ་ལ་འཛིན་པའི་སྲིད་བྱུས་དེ་རིགས་ཀྱིས་ས་གནས་ཀྱི་དངོས་ཡོད་གནས་སྟངས་ལ་འགྱུར་བ་ཤུགས་ཆེ་འགྲོ་གི་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཕྱོགས་ཀྱི་མཐའ་མཚམས་ཁུལ་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞིག་ལག་བསྟར་བྱེད་ཀྱི་ཡོད་དུས། རྒྱ་གར་ཕྱོགས་ཀྱིས་ས་གནས་ཀྱི་ཞི་བའི་མི་མང་ཚོ་མུ་མཐུད་ནས་རྒྱུན་གནས་ཐུབ་རྒྱུ་དང་། དམག་གི་བསྟི་གནས་ཁག་ཡར་རྒྱས་གཏོང་རྒྱུར་དམིགས་ཏེ། སྲིད་བློན་ན་རེན་དྲ་མོ་དི་སྲིད་གཞུང་གིས་ཨ་རུ་ན་ཅལ་ཁུལ་ལ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་གྲོན་བཏང་བཞིན་ཡོད་པ་རེད། རྒྱ་གར་གྱིས་ཨ་རུ་ན་ཅལ་ཁུལ་ལ་བདེ་འཇགས་ཀྱི་བསྟི་གནས་དང་མེ་ཤུགས་འཕུར་མདེལ། མེ་སྒྱོགས་དང་དེ་བཞིན་དྲག་པོའི་མི་མེད་གནམ་གྲུ་དང་ཐད་འཕུར་གནམ་གྲུ་སོགས་མང་པོ་ཞིག་འགྲེམས་འཇོག་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་རུ་ན་ཅལ་གྱི་ས་གནས་ཁག་ཅིག་གི་མིང་བརྗེ་བསྒྱུར་བྱས་པ་གསལ་བསྒྲགས་བྱས་ཙམ་ལ། རྒྱ་གར་གྱི་ནང་སྲིད་བློན་ཆེན་ཨ་མིད་ཤ་གིས་མཐའ་མཚམས་ཁུལ་ལ་གནས་པའི་ཞི་བའི་མི་མང་ཚོའི་གྲོང་གསེབ་ཡར་རྒྱས་གཏང་རྒྱུར་དམིགས་པའི་ཨ་སྒོར་ས་ཡ་585ཙམ་གྱི་ལས་འཆར་གསལ་བསྒྲགས་བྱས་ཡོད་པ་རེད། हमारी नीति स्पष्ट है। हम सबसे शांति चाहते हैं। རྒྱ་གར་གྱི་འབྲེལ་ཡོད་ཚང་མའི་མཉམ་དུ་ཞི་བདེ་བག་ཕེབས་ཀྱི་འབྲེལ་བ་ཡོང་ཐབས་བྱེད་ཀྱི་ཡོད། འོན་ཏེ་སུ་གཅིག་གིས་ང་ཚོའི་རྒྱལ་ཁབ་ཀྱི་ས་ཆ་དབྱིན་གཅིག་ཡང་བཙན་བཟུང་བྱེད་ཐུབ་ཀྱི་མ་རེད་ཅེས་སྐུ་ཞབས་ཤ་ཡིས་ཨ་རུ་ན་ཅལ་གྱི་མི་མང་ཚོ་ལ་གཏམ་བཤད་བྱེད་པའི་སྐབས་སུ་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ཕྱོགས་ཀྱི་མཐའ་མཚམས་ཁུལ་ལ་གྲོང་གསེབ་གསར་པ་ཞེས་པའི་ལས་འཆར་འཛུགས་སྐྲུན་བྱེད་བཞིན་པར་རྒྱ་གར་གྱིས་བློ་འཚབ་བྱེད་བཞིན་ཡོད་པ་དང་། It concerns us because of this closeness to the border. གྲོང་གསེབ་དེ་རིགས་དགོས་གལ་བྱུང་ན་དམག་དོན་ཆེད་དུ་བེད་སྤྱོད་བྱེད་སྲིད་པའི་ཐད་ལ་དམག་དཔོན་བན་ཌི་གྷི་རི་གིས་བློ་འཚབ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་དམག་དོན་ཆེད་དུ་བཅོས་མའི་མཚོ་གླིང་བཟོས་པ་ལྟར། དམག་འཐབ་སྐབས་སུ་གྲོང་གསེབ་དེ་རིགས་བཅིངས་འགྲོལ་དམག་གི་དམག་འཐབ་ཆེད་དུ་བེད་སྤྱོད་བྱ་སྲིད་པ་རེད་ཅེས་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱ་ནག་གི་ལས་འཆར་དེ་རིགས་ལ་གདོང་ལེན་བྱེད་རྒྱུར་ལོ་སྔོན་མའི་མོ་དི་སྲིད་གཞུང་གིས་མཐའ་མཚམས་མངའ་ཁུལ་དེ་རིགས་ལ་འཛུགས་སྐྲུན་ལས་འཆར་མ་འདྲ་བ་35དང་། གཞུང་ལམ་ཀི་ལོ་མི་ཊར་2319ཙམ་འཛུགས་སྐྲུན་བྱེད་རྒྱུར་ཐག་གཅོད་གསལ་བསྒྲགས་བྱས་ཡོད་པ་རེད། ཡང་ས་གནས་ཀྱི་ཚོང་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་བཤད་དོན་ལ། ས་གནས་ལ་དེང་སྐབས་ཡུལ་སྐོར་བ་མང་དུ་འགྲོ་གི་འདུག་འོན་ཏེ་ང་ཚོས་གནམ་ཐང་ཉེ་ཤོས་དེར་ཆུ་ཚོད་12ཙམ་མོ་ཊ་བཏང་སྟེ་བསྐྱོད་དགོས་ཀྱི་ཡོད་རེད། सड़क अच्छा होगा तो सब कुछ इंफ्रास्ट्रक्चर लोग སོང་ཙང་གལ་ཏེ་གཞུང་ལམ་ཡར་རྒྱས་ཕྱིན་པ་ཡིན་ན་མཐུན་རྐྱེན་ཡོངས་རྫོགས་ཡར་རྒྱས་འགྲོ་གི་རེད་ཅེས་ཁོང་གིས་མུ་མཐུད་ནས་འགྲེལ་བརྗོད་བྱས་ཡོད་པ་རེད། བྱེ་མ་ཐང་ཞེས་པའི་ས་གནས་དེ་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་ཕེབས་སའི་ས་གནས་དེ་ཆགས་བཞིན་ཡོད་དུས། ས་གནས་དེ་དད་ལྡན་མི་མང་ཚོས་གནས་མཇལ་ཞུ་སའི་ས་གནས་ཤིག་ཀྱང་ཆགས་ཡོད་པ་རེད།